འོ་ང་ལ་ལྷན་རྒྱས་ཚོ་དགོང་མོ་ཟིག་ཟེར་ཡིན། ཨ་ནི་དེ་རིང་ང་རང་གི་ཁྱེད་རང་ཚོའི་དུས་ཚོད་ཏོག་ཙམ་ང་ཚོས་ནི་དྲི་བ་ཅིག་དྲིས་ཡིན། དྲི་བ་དེ་ལ་ཆ་མཚོན་པ་ཡིན་ན་ང་རང་གིས་བསམ་ན་ང་ཚོ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་ཅིག་རེད་ཟེར་གསུངས་འདུག་ཨ་ནི་ཐོག་མ་ཡིན་ན་དེ་གི་ད་གོ་འདྲ་པོ་པ་ལོ་ཟེར་གི་ཞིབ་ན་ཞེས། ཨ་ནི་ང་ཚོ་བོད་ཀྱི་བུད་མེད་རྣམ་པ་ཚོ་སྙིང་སྟོབས་ཅིག་སྐྱེས་ཀྱང་ངེས་པར་དུ་རང་ཉིད་ཀྱི་སེམས་ནང་ག་རེ་ཡོད་པ་དེ་ངེས་པར་དུ་མར་བརྗོད་ཐུབ་པ་དགོས་འདུག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ང་ཚོ་དོན་ཚན་48ནང་ལས་ད་ང་ཚོ་བུད་མེད་རྣམས་སྐྱེས་པ་དང་འདྲ་བ་ནི་ང་ཚོ་གི་ཆབ་སྲིད་དང་སྤྱི་ཚོགས་དེ་བཞིན་དུ་ཁྱིམ་ཚང་ནང་དུ་ནི་སྐྱེས་པ་དང་འདྲ་བའི་ཁེ་དབང་ལོངས་སྤྱོད་བྱེད་དབང་ཡོད་པའི་གི་དེ་འདྲའི་བཀོད་འདུག་བ། བྱས་ཙང་བུད་མེད་ང་ཚོ་གི་ཨ་ནི་བོད་ཀྱི་བུད་མེད་རྣམ་པ་ཚོ་ཡང་ནི་ང་ཚོ་སྙིང་སྟོབས་ཅིག་སྐྱེས་ཀྱང་རང་སྦྱོར་བ་དང་བསམ་གཞིག་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་སྙིང་སྟོབས་མེད་པ་བྱས་ནི་དེ་ཡང་ལབ་ཐུབ་མི་འདུག་བྱས་ཙང་ཨ་ནི་བུད་མེད་རྣམ་པ་ཚོ་གི་ཤུགས་རྒྱབ་རོགས་གནང་བསམ་གྱི་ཡིན། ཨ་ནི་གི་ལ་ང་རང་ལ་དྲི་བ་ཅིག་ཡོད་པ་དེ་ག་རེ་རེད་ཟེར་ན། དེ་འདྲ་ཡིན། གོང་དུ་རྒན་ལགས་ཀྱིས་ནས་ས་སྐྱ་ལེགས་བཤད་ནང་གསུངས་པ་ནང་བཞིན་རེད་ཤག་རིག་བྱེད་རྐང་འཛིན་དེ་མཁས་པའི་གི་ལམ་མཆོག་ཡིན་ཟེར། ད་ང་ཚོ་གི་མཁས་པ་ཡོན་ཏན་ཀུན་སློབ་པ་ཨ་ནི་མཐར་ཕྱིན་གཅིག་གི་འཇིག་རྟེན་ཟེར་ས་འདི་རེད་ཤག་ཡིན་ནའི་ད་ལྟ་ང་ཚོ་སློབ་ཆེན་ཁག་ལ་མཚོན་པ་ཡིན་ན་གི་ལ་གནད་དོན་གཅིག་འདུག་རིག་བྱེད་རྐང་འཛིན་དེ་ཐོག་ད་སློབ་མ་མང་པོ་ཞིག་ད་མཐོ་རྒྱུགས་ཀྱི་གནད་དོན་གྱི་འོག་ལ་ད་རང་ཉིད་ཀྱི་ད་ཐོབ་དགོས་དུས་རང་ཉིད་ཀྱི་དགའ་ཕྱོགས་ཐོབ་དགོས་རེད། འོན་ཀྱང་ད་ཐོག་ལ་ཕར་ཚུར་འགྱུར་བ་ཕྱིན་པ་དང་དེ་འདྲ་ཞིག་རེད། སློབ་ཆེན་ནང་ལོགས་ཀྱི་ནི་མང་པོ་ཞིག་གིས་ད་རང་ཉིད་དགའ་ཚོར་ནས་ད་ཅིག་ཆེད་ལས་དེ་རེད་མི་འདུག་ག་དེ་ལྟར་ཆེད་ལས་ཕར་ཚུར་འགྱུར་བ་ཅིག་ཟེར་ནི་ད་ལོ་4དང་ནི་ཡང་མིན་ན་ལོ་3ཡིན་ན་འདྲ། ད་རང་ཉིད་ཀྱི་དགའ་ཚོར་མེད་པའི་ཆེད་ལས་དེ་སྦྱངས་ནི་ཆེད་ལས་དེ་སྤྲོ་བ་མེད་པ་བྱས་ནི་ཆེད་ལས་དེ་ག་ཡག་པོ་མ་བྱས་ནི་རང་ཉིད་དགའ་ཕྱོགས་དེ་ལ་འཕེལ་རྒྱས་ཡག་པོ་མ་བཏང་། ད་ང་ཚོ་བོད་ཀྱི་གཏམ་བཤད་ན་ཕ་རི་ཅོ་མེད་པ་ཚུར་ལས་མེད་པ་དེ་འདྲ་ཞིག་ཆགས་ཡོང་འདུག་བ། ནི་སྤྱི་ཚོགས་ཁ་སླེབས་དུས་ད་སོ་སོའི་དགའ་ཕྱོགས་ཡིན་དེའི་ཐོག་རེད་དེ། ང་ཚོ་གི་ད་མཐར་ཐོན་པ་དང་དཔྱིས་ཕྱིན་པ་ཅིག་སྦྱང་མ་ཤེས་བྱས། ཨ་ནི་ཆེད་ལས་ཡིན་ཟེར་དེའི་ཐོག་ལས་སྤྲོ་བ་སློབ་ཆེན་ལ་སྦྱང་དུས་སྤྲོ་བ་མེད་པ་བྱས། ཨ་ནི་དེའི་ཐོག་ལས་མ་ཤེས་བྱས། ཨ་ནི་སྤྱི་ཚོགས་ཁ་ལ་རྐང་པ་དེ་བརྟན་པོ་དེ་འདྲ་བཅས་ཚུགས་ཐུབ་མི་འདུག་ག་དེ་རིང་མའི་དབང་གིས་ད་དེ་ང་རང་གི་གནས་ཚུལ་ཅིག་རེད། ད་ང་རང་ཆེད་ལས་དེ་ད་ལྟ་ད་རྩིས་པའི་ཁོངས་གཏོགས་རེད་ཀྱི་ལ། ད་རྩིས་པའི་ཁོངས་ལ་ཆ་མཚོན་པ་ཆ་བཞག་ན་ད་ང་ཚོ་རིག་གཞུང་འདི་སྦྱང་ཡ་ད་རྨང་གཞི་བྱས། འོན་ཀྱང་ད་དེའི་ཐོག་ལ་ཡང་བསྐྱར་རྩིས་ཐོ་དང་རྩིས་ཐོ་བྲིས། ཡང་བསྐྱར་རྩིས་ཐིག་དེ་ཀློག་ཡང་བསྐྱར་ཨང་ཀི་དེ་འདྲ་བྲིས་དུས་ནི་རྒྱ་སྐད་ནས་བརྒྱབ་ཡིན་ན་枯燥ཟེར་གི་རེད་བ། དེ་ཚ་པོ་ཞེ་པོ་ཅིག་མཐོང་འགྲོ་གི་འདུག་ལྷག་པར་དུ་ང་ཚོའི་ཆེད་ལས་ཀྱི་འཛིན་གྲྭ་གཉིས་ཡོད་རེད། དེ་སློབ་མ་མང་པོ་ཞིག་གིས་རང་ཉིད་ཀྱི་ཆེད་ལས་དགའ་པོ་མེད་པ་དང་ནི་ཡང་ཀློག་བསྐྱར་ཀློག་བྱེད་དུས་ནི་སོ་སོའི་གི་ཆེད་ལས་ལ་སྤྲོ་བ་ཅི་ཡང་མི་འདུག་ལྷག་པར་དུ་ད་ང་ཚོ་སློབ་གླིང་ཡིན་ཆ་བཞག་པ་ཡིན་ནའི་ད་སློབ་མ་མང་པོ་ཅིག་སྤྱིའི་ཆ་ནས་བཤད་ན་སོ་སོའི་ཆེད་ལས་སྤྲོ་བ་མེད་པ་རྐྱང་རྐྱང་རེད་འདུག་གི་ལ། ཨ་ནི་དེ་རིང་མའི་དབང་གིས་དེ། ང་རང་གི་དྲི་བ་དེ་ཡིན་ན་ནི་ད་ལྟའི་གི་ནི་རང་ཉིད་ཀྱི་ཆེད་ལས་དེ་ལ་ནི་སྤྲོ་བ་དེ་གི་ནི་ཇི་ལྟར་བྱས་བྱས་ཡར་ལ་འཕེལ་ཡས་དང་སྤྲོ་བ་དེ་ནི་གསོ་སྐྱོང་བྱེད་དང་ནི་ཐབས་ཤེས་གང་འདྲ་ཞིག་ལ་བརྟེན་ནས་ནི་རང་ཉིད་ཀྱི་ཆེད་ལས་དེ་ལ་སྤྲོ་བ་སླེབས་པ་དེ་གནད་དོན་ཡིན་གི་ན། ཐུགས་རྗེ་ཆེ་གི་ན། ཨོ་ཐུགས་རྗེ་ཆེ། ཨ་ནི་ད་ལྟའི་དྲི་བ་དེ་ལན་ཕུལ་བྱས། ཨ་ནི་ད་ག་ཞིག་ཡིན་ད། ནི་ད་ལྟ་ཁོང་གི་དྲི་བ་དེ་རེད་བ། ད་ཆེད་ལས་ཀྱི་སྤྲོ་བ་འཕེལ་སྟངས་སྤྱིར་བཏང་ད་ག་རང་རེད། ད་ངས་ང་མཚོན་པ་ཡིན་ན་ད་ག་རང་རེད། ངས་ད་ལྟ་བར་དུ་སྦྱངས་བཞག་པའི་གི་ཤེས་བྱའི་ནང་ནས་20%ཐམ་པ་མ་གཏོགས་ངའི་ལས་ཀ་ལ་དམིགས་བསལ་དངོས་སུ་ཁ་གཏད་བཅག་ཐུབ་ཀྱི་མི་འདུག་ཚང་མ་ལོ་ལས་ཀ་དེའི་སྟོད་ན་འཕྲོ་བརླག་རེད། ཡིན་པ་ཡིན་ནའི་ལས་ང་རང་ཚོའི་ཤེས་ཡོན་དང་ག་རེ་ཞུ་དགོས་རེད། འཇོན་ཐང་ཟེར་ག་རེ་ཟེར་ན་བབས་ས་གཅིག་ལ་ཚང་མ་བབས་ཐུབ་པ་མིའི་མི་ཚེ་ཟེར་ཏེ་བབས་ཐུབ་མི་འདུག་དེ་ང་རང་ཚོས་ཤེས་དགོས་ཡ་ཅིག་རེད་ཤག་བྱས་ཙང་ང་རང་དེའི་ཐད་ཀྱི་ཉམས་མྱོང་འདྲ་བོ་ཆེན་པོ་ཡོད། དེ་གཅིག་རེད། གཉིས་པ་དེ་ང་རང་ཚོ་ད་གཞི་རིམ་གྱི་སློབ་ཞུ་དགོས་རེད་བ། བུ་བཅོལ་ཁང་ནས་བྱས་བྱས་ཨ་ནི་ང་རང་ཚོ་སློབ་ཆེན་བར་དུ་འགྲོ་དུས་ཙམ་པ་ད་དེའི་སྟེང་གི་ཤེས་བྱ་སྦྱངས་པ་ཚང་མ་ལོ་ཁྱེད་རང་ལས་གནས་སྒང་ལ་དངོས་སུ་བེད་སྤྱོད་བཏང་ཡོང་དུས་ཙམ་པ་བཏང་ཡ་ཡོད་པ་ཅིག་ཡོད་རེད་པས་ཟེར་ན། སྤྱིར་བཏང་རང་མ་རེད། ཡང་སྦྱང་ས་གཞན་དག་སྦྱངས་བྱས་བེད་སྤྱོད་བཏང་དགོས་དེ་ཆོས་ཉིད་རེད། དེ་གཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚུར་ཨ་ལེ་སྔོན་ལ་ངས་དཔེ་གཅིག་གསལ་བཤད་བྱེད་ཀྱི་ཡིན་རེད་བ། ང་རང་ཚོ་ད་ལྟ་བར་དུ་ལྟོ་ཟས་པ་རེད་བ། ད་ལོ་20ཐམ་པ་25ལོན་པ་ཞིག་ཡིན་པ་ཆ་བཞག་ན་ལོ་25འི་ལྟོ་ཟས་ཡོད་རེད། བྱས་ཙང་ལོ་7གྱི་ལྟོ་དེ་དེའི་ཕན་བཞག་ལོ་8ཀྱི་ལྟོ་དེ་དེའི་ཕན་བཞག་ང་རང་ཚོ་དམིགས་བསལ་གྱི་ཡོད་མ་རེད། ཡིན་ནའི་ལྟོ་དེ་ག་ཚང་མ་བསགས་པའི་རིམ་པ་ལ་ང་ཚོའི་ད་ཤེད་ཤུགས་ལྡན་པའི་ལུས་པོ་དེ་གྲུབ་པ་རེད་བ། དེ་ནང་བཞིན་བྱས་སློབ་གསོ་དང་དཔེ་ཀློག་དང་གང་ག་ད་ག་རེད་ཤག་པོ། ཐུན་མོང་གི་གྲུབ་ཆའི་གི་ལམ་ལུགས་འོག་ལ་ཐུན་མོང་གི་གྲུབ་འབྲས་ཤིག་སྟོན་ཡོང་ཡ་ཞིག་འདུག་ད་ཡིན་ནའི་ཁོང་ད་ལྟའི་དེ་ཆེད་ལས་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་གི་གནད་འགག་ཅིག་ཡིན་བསྡད་དུས་དེའི་ཆ་ལ་ད་ང་རང་ནམ་རྒྱུན་ནས་ད་ག་བསམ་འདུག་འགའ་ཤས་ལ་བྱས་ཙང་གཡོལ་ཡ་ཁྱོན་ནས་མི་འདུག་དཔེར་ན་ཚོགས་འདུ་སོགས་གཅིག་པུ་ཅིག་རྐྱང་རེད། ད་ཚོགས་འདུ་གཅིག་ང་རང་ཚོགས་འདུ་དེ་འདྲ་མང་པོ་འགྲོ་མྱོང་། གཅིག་འགྲོ་དུས་ཙམ་ད་ཡིན་ནའི་བཤད་ཡ་དེ་ལག་ལེན་གྱི་ད་ཕན་ཡ་ས་རྩ་བ་ཉིད་ནས་མི་འདུག་ཡིན་ནའི་ཆུ་ཚོད་2ཀྱི་ཚོགས་འདུ་ཡིན་ན་ཆུ་ཚོད་2ཉན་དགོས་ཀྱི་འདུག་འོ་འདི་རེད། དེ་ཡིན་དུས་ཙམ་པ་དེ་ཚོ་ད་ཆོས་ཉིད་རེད་ལབ་དགོས་རེད། ག་རེ་ལབ་དགོས་རེད། ཨ་འདྲས་འདྲ་པོ་ཅིག་རེད་བ། དེ་ཡིན་དུས་དེ་འདྲའི་ཐད་ལ་ད་ང་རང་ཚོ་སྤྲོ་བ་སྐྱེད་སྲིང་བྱས་དང་ལྷག་པར་དུ་དེའི་ནང་ནས་ང་རང་ཚོ་ལ་དོན་སྙིང་ལྡན་པའི་གི་ད་མདོར་ན། ག་རེ་ཞུ་དགོས་རེད། ཤེས་བྱའི་གི་གནད་འགག་ཡིན་ནའི་རེད། ཡང་མིན་ན་དེའི་ནང་ནས་དོན་སྙིང་ལྡན་པའི་གི་དུས་ཚོད་འདི་སྐྱེལ་དགོས་ཡ་ཐབས་ཤེས་འཚོལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཨང་དང་པོ་དེ་ང་རང་ཚོའི་མ་འོངས་པ་ན་ད་དཔེར་ན་ཆེད་ལས་གང་དང་གང་ལ་སྦྱངས་པ་ཡིན་ནའི་ལས་སྐབས་དེ་དུས་ཀྱི་ད་མདོར་བསྡུས་ན་དེ་འདྲ་རེད་ཤག་ང་རང་འདུག་སེ་སྦྱངས་ཡོང་དུས་དཔེར་ན་ངས་ནམ་རྒྱུན་དཔལ་འབྱོར་རིག་པ་ང་རང་གིས་སྦྱངས་པ་དང་གཞན་ལ་སློབ་ཁྲིད་བྱས་པ་ཡིན་ནའི་ལས་དཔལ་འབྱོར་རིག་པ་སློབ་ཁྲིད་བྱས་ཟེར་དུས་ཨ་ལས་ཡིན་ནའི་མ་འཛམ་བུ་གླིང་གི་དཔལ་འབྱོར་གྱི་སྒྲིག་གཞི་བཙུགས་སྟངས་ནས་བྱས་བྱས་ཚང་མ་ཁྲིད་ཡོང་གི་འདུག་ད་ང་རང་ཚོང་རྒྱབ་ཡོང་དུས་ཙམ་པ་དེ་ག་ཚང་མ་བེད་སྤྱོད་གཏོང་ཡ་ཅིག་མི་འདུག་ད་དུང་ཁ་ཚ་དགོས་གཏུགས་མན་ངག་དེ་འདྲའི་ག་པར་རག་གི་འདུག་ལབ་ན་ཁྲོམ་ནང་དུ་བ་ཉུལ་ད་ཨ་ནི་ད་ཚོང་རྐུབ་དེ་མགྱོགས་ཚོང་པ་དེ་འདྲའི་མན་ངག་ཡག་པོ་ཞེ་པོ་འདྲ་གནང་གི་འདུག་བ་ཚུར་རྡོག་རྡོག་རང་བྱས་བསྡད་འདུག་ད་ཡིན་ནའི་རྡོག་རྡོག་དེ་ཡོང་ཡག་གི་ཆ་རྐྱེན་ག་འདྲས་བསགས་དགོས་རེད་ཟེར་ལབ་ན་འཛམ་གླིང་གཅིག་གི་དཔལ་འབྱོར་སྒྲིག་གཞི་ནས་ཆེས་འཐུས་སྒོ་ཚང་པོ་དེའི་ལམ་ལུགས་འོག་ལ་འགྲོ་དགོས་ཡ་དེ་ཡང་ཡང་གཅིག་རེད། སྤྱིར་བཏང་ང་རང་ཚོ་དེབ་བལྟས་པ་ནང་བཞིན་རེད་ཤག་དེབ་ཅིག་བལྟས་སོང་ན་མགོ་ནས་མཇུག་བར་དུ་ཀློག་དགོས་པ་རེད། ཀློག་བྱས་རྡོག་རྡོག་ག་ཚོད་རེད་བ། རྡོག་རྡོག་གཉིས་གསུམ་ཞིག་མ་གཏོགས་ཡང་རག་ཡ་མི་འདུག་འོ་ན་མགོ་ནས་མཇུག་བར་དུ་ཀློག་པ་རེད་ཀློག་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཤེས་བྱའི་དོན་སྙིང་དང་འཚོ་བའི་འཚོ་བཅུད་ལེན་སྟངས་འདྲ་པོ་དེ་དེ་འདྲ་ཅིག་ཡིན་ས་རེད་ཤག་བྱས་ཙང་དེ་ཡིན་དུས་ཁོ་རང་ད་ལྟ་དེའི་ནང་ནས་ད་ཆེད་ལས་སྤྲོ་བ་སྐྱེ་སྟངས་ཟེར་ཡ་དེ་གཅིག་དེ་ད་གཙོ་བོ་ག་རེ་ཞུ་དགོས་རེད། དེའི་གི་རྣམ་པ་གཞན་དུ་བསྒྱུར་བྱས་ཨ་ནི་ང་རང་ཚོས་ད་མདོར་བསྡུས་ན་ང་རང་ཚོས་འཚོ་བའི་དོན་སྙིང་དེ་རྩིས་གཞི་བཀོད་སྟངས་ཡིན་ནའི་རེད། ཡང་ན་ཤེས་བྱའི་རྣམ་པ་མི་འདྲ་བ་དེ་རེ་རེ་མན་ངག་ཁོང་དུ་ཆུད་པ་བྱས་བྱས་མ་འོངས་པ་ན་དེ་འདྲས་ཀྱི་ཐོག་ནས་ཐབས་ལམ་གཞན་དུ་བསྒྱུར་བྱས་ཐབས་ཤེས་འཚོལ་ཡ་འདྲ་བའི་བསམ་བློ་འདུག་དམིགས་བསལ་ཁོ་རང་ལ་དགའ་པོ་བྱས་ཀྱི་ད་ཐབས་ཤེས་མ་དགའ་བ་དང་ཧེ་ཁོག་ཅིག་ཡིན་དུས་དེ་དགའ་པོ་བཟོས་ནའི་ལས་དོན་སྙིང་མེད་པ་ཅིག་རེད་ལ། དེ་མ་དགའ་བ་ཁོ་རང་མ་དགའ་བ་བྱས་བྱས་ད་དུང་གཡོལ་གང་ཐུབ་གཡོལ་ཡ་དེ་ང་རང་ངོས་ནས་བཤད་ན་ཐབས་ཤེས་ཡག་ཤོས་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ངས་ནམ་རྒྱུན་ནས་ཞུ་གི་ཡོད། ད་དེ་འདྲས་ལ་ཆེད་ལས་དེ་དགའ་པོ་མེད་པ་དང་དེ་ནུས་པ་ཐོན་པ་ཅིག་མེད་པ་ཡིན་ན་ད་སྒྲིག་གཞི་ཡིན་ནའི་སྣང་བ་དང་གྱོན་པར་གཡུག་ཤོག་ཟེར་གྱི་ཡོད། བྱས་ཙང་དེ་འདྲས་ཡིན་དུས་གཡུག་བཞག་ཡ་ད་གཡོལ་ག་ཚོད་གཡོལ་ཐུབ་ཐུབ་ད་དེའི་བར་དུ་ལ་དོན་སྙིང་ལྡན་པའི་འཚོ་བ་གཞན་ཞིག་འཚོལ་ཏེ་ཐབས་ཤེས་ཡག་ཤོས་རེད། ཡིན་པ་ཡིན་ནའི་ཁྱེད་རང་ལ་བར་ཐག་གི་ཟམ་པ་འདྲ་བོ་ག་རེ་དགོས་འདུག་ལབ་ན་དངོས་སུ་རྩིས་པའི་ལས་གཉེར་སྒང་ལ་བབས་ཡོང་དུས་ཙམ་པ་དེ་འདྲས་ཅིག་གི་སྐབས་སུ་ཁར་བསྡད་ན་ང་ཚོས་ག་འདྲས་བྱེད་དགོས་རེད་ཟེར་ཡ་གི་ཤེས་བྱའི་གི་ད་གྲུབ་ཆ་ཕུན་སུམ་ཚོགས་པོ་དེ་ག་ཞིག་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་དེའི་གི་ཐད་ལ་ངེས་པར་དུ་ཁྱེད་རང་གི་ད་ལྟའི་གི་ད་མེ་ག་སེ་གི་སློབ་སྦྱོང་དེ་ད་ཐད་ཀར་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲས་ཀྱི་ཐོག་ནས་མ་གཏོགས་ཨ་ནི་འདིའི་ཐོག་ལ་དགའ་པོ་བྱེད་ཡག་གི་ཐབས་ཤེས་ཟེར་འདྲས་ད་ངས་ཅི་ལྟར་ཞུ་ཤེས་མ་སོང་། ཨ་ནི་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ད་ག་ཙམ་ཞིག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཕེབས་ལམ་ཐུགས་ཅག་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ།